མ་སུ་རི་བོད་ཁྱིམ་གྱི་དྲ་རྒྱ་གཟིགས་མཁན་ཡོངས་རྫོགས་རྣམ་པ་ཚང་མ་ལ་ཡ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ཨ་ནི་ཅིག་ངོ་ལས་སློབ་ཕྲུག་ཨ་ནི་བགྲེས་སོང་རྣམ་པ་ཚང་མའི་ཚབ་ཞུས་ཀྱི་རྣམ་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ད་ནི་འདིའི་སྐབས་སུ་བབས་པ་ལ་ངས་མ་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡ་འགྲོ་བ་དེ་དེ་ཡིན། ད་ང་ཚོ་བར་སྐབས་གཅིག་ནས་ང་ཚོ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་བྱས་བྱས་ད་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་སློབ་གྲྭ་དེ་ཚུགས་ཡ་རག་ཡོད་མ་རེད། བྱས་ཙང་དེ་མ་རག་པའི་ཁ་ཐུག་ལ་ཡ་ཨ་ནི་ད་ང་ཚོ་བོད་ཁྱིམ་གྱི་ཨ་ནི་ཅིག་ད་དཔལ་ལྡན་སྐུ་ངོ་དྲུང་ཆེ་དབུ་བཞུགས་ཀྱི་ཐོག་ནས་འཛིན་སྐྱོང་རྣམ་པ་ཚོས་བཀའ་བསྡུར་ཞིག་གནང་བྱས་བྱས་ད་ང་ཚོ་དེ་ག་འདྲས་བྱས་ནས་འགྲོ་དགོས་རེད་བྱས་བྱས་ད་ང་ཚོ་བཀའ་མོལ་རིམ་པ་གནང་བ་རེད། རིམ་པ་གནང་བྱས་བྱས་ད་ང་ཚོ་དགེ་རྒན་རྣམ་པ་ཚོས་ཀྱི་ཨ་ནི་སློབ་ཕྲུག་ཚོ་ལ་ཡ་དྲ་རྒྱའི་ཐོག་ནས་ཨ་ནི་ཕ་གའི་སློབ་སྦྱོང་སྤྲད་ཡ་དང་དེ་གས་དེ་ང་ཚོ་ལས་འགོ་གཅིག་བཙུགས་པ་རེད། ད་དེ་རྒན་ལགས་རྣམ་པ་ཚོ་གི་ལས་འགན་དེ་རེད། དེ་ད་ལྟ་ཡག་ཐག་ཆོད་འགྲོ་གི་ཡོད། ད་ས་ཆ་ཁུག་ཀྱོག་ཁ་ཤས་ཁ་ཤས་ལ་ཨ་ནི་དྲ་རྒྱ་རྩ་ནས་མ་སྙོབ་ས་དེ་འདྲ་ཡིན་ན་མ་གཏོགས་གཞན་ཞིག་ད་ལྟ་ཡག་པོ་ཞེ་དྲག་འགྲོ་གི་ཡོད་ཟེར་རྣམ་པ་ཚོ་དེ་སྙན་སེང་ཞུ་ཡ་གཅིག་ཡིན། ད་དེ་ནས་གཉིས་པ་དེ་ལ་ད་དགེ་རྒན་མ་ཡིན་པ་ཨ་ནི་དེ་ང་ཚོ་ཅིག་འཛིན་སྐྱོང་གི་ལས་བྱེད་ཡིག་ཚང་ནང་ལ་ཡོད་མཁན་དེ་གས་དེ་ང་ཚོ་རྒྱུན་དུ་ནས་ཡིག་ཚང་རྟག་པར་ཚོགས་ཀྱི་ཡོད་རེད། ཚོགས་བྱས་བྱས་ང་ཚོ་ལས་ཀ་དེ་གས་དེ་གནང་བཞིན་པ་རེད། ད་དེ་མ་ཡིན་པ་ཨ་ནི་ང་ཚོ་ཁྱིམ་ཚང་གི་ཅིག་པཱ་ལགས་ཨ་མ་ལགས་རེད། ཁྱིམ་ཚང་གི་སྲུ་མོ་ལགས་ཚོ་རེད། ཨ་ནི་ཡང་ཅིག་ད་ལྟ་སྔོན་འགྲོའི་གི་བསླབ་གྲྭའི་རྒན་ལགས་ཚོ་རེད། ད་དྲ་རྒྱའི་ཐོག་ནས་སློབ་སྦྱོང་སྤྲད་ས་མེད་མཁན་དེ་འདྲ་ད་ང་ཚོ་ལས་བྱེད་དེ་འདྲ་ཁ་ལོ་བ་རེད། དེ་འདྲ་ང་ཚོ་ལས་བྱེད་མང་པོ་ཞིག་ཡོད་རེད། ད་འདི་གས་དེ་ཨ་ནི་ཅིག་ད་དུས་ཚོད་ཐུང་ཐུང་ཞིག་ཡིན་ན་རང་ད་འགྲིག་གི་རེད་དེ། ད་ནི་དུས་ཚོད་རིང་པོ་སོང་ཙང་ཨ་ནི་དུས་ཚོད་རིང་པོ་འདིའི་སྐབས་དུ་ལ་ཨ་ནི་སློབ་ཕྲུག་ཞེ་དྲག་མེད་ཙང་ད་ལས་ཀ་རྩ་ནས་མེད་པར་བསྡད་བསྡད་པ་ཡིན་ན་ཨ་ནི་ཁོ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་དེ་ཚོའི་སྐོར་ལ་ད་ང་ཚོ་ག་རེ་གང་ག་ཅི་ལས་ཀ་ང་ཚོ་བཀའ་བསྡུར་རིམ་པ་ཞིག་གནང་བ་རེད། རིམ་པ་ཞིག་གནང་བྱས་བྱས་ད་མཐའ་མའི་གི་བབས་ས་འདྲ་བོ་དེ་ད་ང་ཚོ་ལག་ཤེས་ཐོན་སྐྱེད་སྒང་ལ་ཡར་བབས་བྱས་བྱས་དེ་རེད། ད་དེ་སྤྱི་ཚོགས་ལ་ཕན་པའི་ཐོན་སྐྱེད་ལས་འགུལ་ཟེར་ཡ་དེ་རེད། ད་སྤྱི་ཚོགས་ལ་ཕན་པའི་ཐོན་སྐྱེད་ལས་འགུལ་ད་ཨིན་ཇིའི་ནང་ལ་ཞུས་པ་ཡིན་པ་ན་socially useful productive work ཟེར་ཡ་དེ་རེད། བྱས་ཙང་ད་དེའི་སྒང་ལ་ང་ཚོ་ལས་གཞི་དེའི་སྒང་ལ་ང་ཚོ་གོམ་པ་ཞིག་སྤོས་ན་བྱས་བྱས་ང་ཚོ་བཀའ་མོལ་གནང་བ་རེད། བཀའ་མོལ་གནང་བ་གཞིར་བཟུང་གིས་དེ་ནས་ང་ཚོས་མར་འཆར་གཞི་ཞིག་བསྒྲིགས། འཆར་གཞི་བསྒྲིགས་བྱས་བྱས་ཨ་ནི་ཁོ་རང་ཚོ་ལག་ཤེས་ཤེས་མཁན་ཚོ་གིས་ད་ཅིག་ད་ལྟ་ཨ་མ་ལགས་ཚོ་གི་ནང་ལོགས་ལ་ལག་ཤེས་ཤེས་པ་གང་ལ་གང་འཚམ་ཡོད་རེད། ཡང་ལག་ཤེས་མ་ཤེས་མཁན་དེ་འདྲ་གང་ལ་གང་འཚམ་ཡོད་རེད། ད་དེ་གས་དེ་ཤེས་པ་དེ་གས་དེ་གས་མ་ཤེས་མཁན་དེ་གས་ལ་མར་བསླབ་ཡ་ད་དེ་གས་ད་ག་ཚོད་ང་ཚོ་སྤྱི་ཟླ་4་པའི་དེ་བ་ཅིག་ནས་མར་སྤྱི་ཟླ་4་པའི་བདུན་ཕྲག་གཉིས་པ་དེ་བ་ཅིག་ནས་ང་ཚོས་མར་འདུག་སེ་བྱས་ནས་འགོ་བཙུགས་པ་རེད། འགོ་བཙུགས་བྱས་བྱས་ད་བདུན་ཕྲག་གཅིག་གཉིས་ཤིག་ད་ད་ལྟ་ཁོང་ཚོ་ཤེས་མཁན་དེ་ཚོས་མ་ཤེས་མཁན་ཚོ་ལ་བསླབ་བྱེད་ཡ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་རེད། ད་དེ་ནས་བདུན་ཕྲག་གཉིས་གསུམ་ཅིག་གི་རྗེས་ལ་ད་ང་ཚོ་ལག་ཤེས་དེ་གས་དེ་ཞེ་དྲག་ཡག་པོ་ཡོང་གི་ཡོད། ད་དཔེར་ན་ལག་ཤེས་དེའི་ནང་ལ་ང་ཚོ་ཅ་ལག་སྣ་ཁ་འདྲ་བོ་ཞིག་ཡིན་པ་ན་ཅ་ལག་སྣ་ཁ་མང་པོ་ཡོད་རེད། ང་ཚོ་ཅ་ལག་སྣ་ཁ་མང་པོ་ཡོད་རེད། དཔེར་ན་ཁ་དཀྲིས་ཡོད་རེད། ད་ག་ནང་བཞིན་ཅིག་ཡང་མགོ་ལ་གོན་ཡ་ཅིག་དེ་འདྲ་ད་ང་ཚོ་ག་རེ་ག་རེ་ཟེར་དགོས་རེད། ཧིན་དི་ནང་ལ་མར་ཞུས་ན་ཀན་པ་ཏི་ཟེར་ཡ་འདྲ་བོ་དེ་འདྲ་དང་ནེག་པ་ཏི་ཟེར་ཡ་འདྲ་བོ་དེ་འདྲ་དང་ཨ་ནི་ཅིག་དེ་འདྲའི་དབུ་གཟུགས། ཨ་ནི་རྐང་ཤུབས་ཆེ་ཆུང་འདྲ་མ་འདྲ་དེ་འདྲས་ད་དེ་འདྲས་ཀྱི་ང་ཚོས་ལས་ཀ་མང་པོ་ཞིག་མར་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཡ་གི་ལག་ཤེས་སློབ་གཉེར་ཁང་ལ་ཨ་ནི་པཱ་ལགས་རྣམ་པ་ཚོ་ཡར་ཐད་བྱས་བྱས་ཨ་ནི་ཡང་རིག་གཞུང་གི་ཨ་ནི་ཐོན་སྐྱེད་ཐོག་ལ་ཡང་ང་ཚོ་ཕྱག་ལས་ཅིག་གནང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཁོང་ཚོ་ཅིག་སྒྲ་སྙན་བཟོ་མཁན་ཚོ་གི་སྒྲ་སྙན་བཟོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་སྒོ་ཡོལ་བཟོ་གི་ཡོད་རེད། ཐང་གའི་གི་ཐང་སྐུ་ཐང་ཤམ་བཙེམ་གི་ཡོད་རེད། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་གྱོན་ཆས་དེ་འདྲས་ད་སློབ་གྲྭ་ཁག་གི་འཁྲབ་ཆས་བཟོ་ཡ་རེད། ད་ག་ནང་བཞིན་ཅིག་ཕོ་མོ་ང་ཚོ་བོད་རིགས་ཕོ་མོ་གི་འོག་འཇུག་དང་ཕྱུ་པ་བཙེམ་ཡ་དང་དེ་འདྲས་ཀྱི་ལས་གཞི་དེ་འདྲས་བྱས་བྱས་ད་གང་ལྟར་ང་ཚོ་ལས་ཀའི་ནང་ལ་ཡ་ལས་ཀ་ལས་རིགས་འདྲ་མ་འདྲ་ཅིག་གི་ད་ཐོན་སྐྱེད་འདྲ་མ་འདྲ་ཅིག་གི་ད་གང་ཅི་58་ཙམ་ཞིག་ཡོད་རེད། 58་ད་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་དཔེར་ན་མ་སུ་རི་ནང་ལ་ཡོད་རེད། རཱཇ་པུར་ང་ཚོའི་ཡན་ལག་སློབ་གྲྭའི་ནང་ལ་ཡོད་རེད། བདེ་སྐྱིད་གླིང་ཡན་ལག་སློབ་གྲྭའི་ནང་ལ་ཡོད་རེད། རི་ཤི་ཀེ་ཤི་ཡན་ལག་སློབ་གྲྭའི་ནང་ལ་ཡོད་རེད། ད་དེ་གའི་སློབ་གྲྭ་དེ་གའི་དེ་ནང་ལ་ཡན་ལག་དེ་ཚོ་ཚང་མའི་ནང་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་མཁན་འདྲ་བོ་ད་ཕལ་ཆེར་མི་90་མན་ཙམ་ཞིག་ཡོད་རེད། ད་མི་90་མན་ཙམ་དེ་གའི་དངོས་གནས་ང་ཚོའི་མར་དེ་ནས་མར་ཅིག་ད་དཔེར་ན་སྤུན་མདོག་འདྲ་བོ་ཞིག་ཡིན་པ་ཡིན་ན་སྤུན་མདོག་ཉོས། སྤུན་མདོག་ཉོས་བྱས་ང་ཚོས་མར་སྤུན་མདོག་དེ་བཀྱག་ནས་མར་ཕུལ། ཨ་ནི་ཁོང་ཚོའི་གཞུག་གུ་ལ་འཐག་ལས་དེ་གའི་དེ་ཚང་མ་ཚར་ནས་ཨ་ནི་ཅིག་ཡར་རྩིས་སྤྲད་དུས་ཡར་བཟོས་ཚར་བ་དེ་གའི་དེ་ཡར་རྩིས་ལེན་དུས་ཙམ་ནས་ཡང་དེ་ཚོ་བཀྱག་ནས་ལེན་བྱས་ད་གང་ལྟར་སྤུན་མདོག་དེ་ཚོ་ཡིན་པ་ན་ཏག་ཏག་ཅིག་མ་གི་འགྲོ་ཡ་རྩིས་ཡོད་པ་ད་དེ་ཁོང་ཚོ་འབྲེལ་བ་ཡོད་མཁན་ང་ཚོ་ལས་བྱེད་ཁ་ཤས་ཤིག་ཡོད་རེད། དེ་དང་ཨ་ནི་གཉེར་པ་དང་དེ་གས་བྱས་བྱས་ད་ལྟ་ལས་གཞི་འདི་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ཨ་ནི་ཅིག་ཐོན་སྐྱེད་ལས་རིགས་ཟེར་ཡ་འདི་ལས་གཞི་འདི་ད་ལྟ་འདི་གི་ད་ཏོག་དབྱིབས་ནད་ཡམས་འདི་སྐབས་ལ་ཨ་ནི་ཡག་པོ་ཞེ་དྲག་འགྲོ་གི་ཡོད། ད་འདི་ཅིག་ཕྱོགས་ག་ས་ག་ལ་ང་ཚོས་ཅིག་ལྟ་དུས་ཙ་ནས། དངོས་གནས་བྱས་མ་འོངས་པ་ནས་གཞོན་སྐྱེས་དེ་ཚོ་ལ་ཡིན་པ་ཡིན་ན་ད་མིག་དཔེ་བཟང་པོ་ཞིག་སྟོན་ཡ། དཔེར་ན་ང་ཚོ་སློབ་གྲྭའི་ནང་ལ་སློབ་གྲྭའི་གི་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཅིག་དེ་ཀྲབ་ཟེར་ཡ་དེ་ཡོད་རེད། ད་དེ་ཀྲབ་ཟེར་ཡ་དེ་ལག་ཤེས་ཐོན་སྐྱེད་ཟེར་གྱི་ཡོད་རེད། ད་དེ་ རྗེས་མ་མ་འོངས་པར་དེ་ཚོ་ལ་ཡིན་མ་ཡིན་ན་ཕན་སྐྱེད་ཡོང་ཡ་དང་མིག་དཔེ་ལྟ་ཡ་དེ་ད་ད་ལྟའི་ང་ཚོའི་ཁྱིམ་ཚང་གི་བཟོས་པའི་ཐོན་སྐྱེད་དེ་གས་དེ་ཧ་ལས་པ་ཡག་པོ་འདུག་དཔེ་མ་སྲིད་ཡག་པོ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ད་འདི་ང་ཚོ་དཔེར་ན་ང་རང་ཚོ་བོད་རིགས་ཀྱི་ནང་ལོགས་ཉེ་འཁོར་ལ་ཡོད་པའི་མ་སུ་རི་དང་བདེ་སྐྱིད་གླིང་དེ་བ་ཡོད་མཁན་གྱི་ཨ་ནི་ཁོ་རང་ཚོ་ཐུག་སུ་ཊར་ཚོང་རྒྱག་མཁན་ཚོ་གི་ཐོན་སྐྱེད་དེ་གས་དེ་མ་གཅིག་གཟིགས་དུས་ཙམ་ནས་ཁོ་ཚོ་དཔེ་དངོས་གནས་ད་མ་སུ་རི་བོད་ཁྱིམ་གྱི་དེ་ནི་ད་ཅིག་ཨ་མ་ལགས་དེ་ཚོ་དང་དེ་ཚོ་གི་ལག་ཤེས་དེ་འདྲ་ཡག་པོ་ཡོད་པ་དེ་འདྲ་ང་ཚོ་ཧ་གོ་མ་སོང་ཟེར་བྱས། ད་ཁོ་རང་ཚོ་དཔེར་ན་ཁ་དཀྲིས་རེད་ཅིག་ཨུ་ཚུགས་རྐང་ཤུགས་ཆེ་ཆུང་རེད་དེ་འདྲ་འདྲ་མ་འདྲ་མང་པོ་ཡོད་རེད། ད་དེ་གས་དེ་ཚང་མ་མ་གཞི་རྣམ་པ་ཚོས་ད་ལྟ་དེ་མ་ཞུ་གི་ལ་མ་ག་ལེ་ག་ལེ་པར་རིས་ནང་དུ་མ་གཟིགས་ཀྱི་རེད། ཨ་ནི་ཁོ་རང་ཚོ་དེ་འདྲ་མངགས་མཁན་དང་ཉོ་མཁན་ང་ཚོ་མང་པོ་ཞེ་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ཙམ་ནས་དེ་ལས་གཞི་དེའི་སྐོར་ལ་ད་དཔེ་ཅིག་ག་རེ་ཞུ་དགོས་རེད། ང་ཚོ་འཆར་གཞི་དེ་མར་འཛིན་སྐྱོང་ནས་མར་འཆར་གཞི་དེ་མར་བསྒྲིགས། འཆར་གཞི་བསྒྲིགས་པ་གཞིར་བཟུང་གིས་ཨ་ནི་ང་རང་ཚོས་ཅིག་ད་སྒེར་ལ་མ་ཡིན་པ་དེ་བཞིན་ལས་བྱེད་དེ་གས་ལ་མར་ཞུ་དུས་ཙམ་ནས་ཁོ་རང་ཚོས་དངོས་གནས་དགའ་བོའི་གི་ངང་ནས་དང་དུ་བླངས་བྱས་བྱས་ད་ཡིན་དང་ཡིན་ཟེར། ད་ང་ཚོ་ལས་ཀ་མེད་པ་འདུག་བསྡད་བྱས་ནས་བཙན་ལ་ད་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་མི་སོ་སོས་ག་རེ་ཤེས་པ་དེ་དང་ག་རེ་འཇོན་པ་དང་ཧུར་ཐག་པ་དང་ལོས་བྱེད་དགོས་ཟེར་བྱས་ཁོ་རང་ཚོ་ཅིག་ཨུ་ཚུགས་བླ་གཉེར་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་ཧ་ལམ་ཅིག་ད་ནམ་ཉིན་མཚན་མེད་པ་ལབ་ན་ནི་དངོས་གནས་དེ་ཚོ་ཁ་ཧམ་པ་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་ཨ་ནི་དུས་ཚོད་ནམ་བྱུང་ལ་སླེབས་བྱས་བྱས་དགོང་དག་ཡིན་ཅིག་སོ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 འི་ཤག་ལ་ཡིན་པ་ན་ཆུ་ཚོད་9་པ་10་པ་ཁ་ཤས་དེ་དཔེ་11་ཟེར་འདྲ་བརླག་བྱས་བྱས་ཨ་ནི་ཅིག་དེ་བ་གཡས་གཡོན་དེ་བ་ཅིག་མི་གསུམ་དང་བཞི་དུ་འཛོམས་ཡོད་པ་ན་བརླག་ཡ་དེ་ཨ་ནི་ཅིག་སོ་སོ་སོ་གི་ལག་ཁུག་ནང་ལ་འཁྱེར་བྱས་བྱས་ཨ་ནི་ཅིག་བརླག་གི་བརླག་གི་འགྲོ་ཡ་ལ་སོགས་པ་ད་དེ་འདྲའི་ཐོག་ནས་གང་ཅི་སེམས་ཤུགས་ཆེན་པོ་ཞེ་པོ་ཅིག་གནང་བྱས་བྱས་འདུག་འདུག་འདུག་བྱས་ཙང་དེ་ཡིན་དུས་ད་དེ། ང་ཚོའི་དེ་གས་དེ་མར་འཛིན་སྐྱོང་ངོས་ནས་མར་འཆར་གཞི་ཞིག་བཏིང་ནས་ཨ་ནི་མང་ཚོགས་ལ་མར་ཅིག་ཞུས། མང་ཚོགས་ངོས་ནས་དེ་ལ་ཡ་ཨ་ནི་དང་དུ་བླངས་བྱས་རྒྱབ་སྐྱོར་བྱས་བྱས་ཧུར་ཐག་པ་ཐག་བྱས་ཡོང་དུས་ཙམ་ནས་ང་ཚོ་འཆར་གཞི་བཏིང་མཁན་ཚོ་ཡིན་པ་ན་ད་དེ་དངོས་གནས་ང་ཚོས་འཆར་གཞི་བཏིང་ཡ་དེ་ནོར་མི་འདུག་བསམ་བསམ་འདྲ་ཞིག་ད་ག་ནང་བཞིན་ང་ཚོའི་དེ་ཅིག་ཧུར་ཐག་པ་ཐག་ཞེ་པོ་ཞིག་བརླག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཕྱི་ལོགས་ལ་རྩ་ནས་ཡང་འགྲོ་ས་འགྲོ་ཁུངས་མེད་པ་ཡིན་ན་ཨ་ནི་ཁོ་ཆོ་མེད་པ་བཟོ་འདྲ་ཅིག་ད་དེ་ཡིན་ནི་ང་ཚོ་ཚོང་པ་དེ་ཚོ་དང་དེ་ཚོ་ལ་བསྟན་དུས་ཙམ་ནས་ད་ཞེ་པོ་ཡག་པོ་སླེབས་ཤག་ད་དེ་བས་ཨ་ནི་ང་ལ་ཅིག་དེ་ད་དེ། ག་རེ་ཟེར་བ་རེད། ཁ་གྲངས་500་དགོས་ཡོད། 600་དགོས་ཡོད། 700་དགོས་ཡོད་ཟེར་གྱི་ད་དེ་འདྲས་མངགས་མཁན་དེ་འདྲས་ང་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ཙང་ད་འདི་ཨ་ནི་ད་རེས་ཅིག་ད་འདི་གི་དྲ་རྒྱ་འདི་གི་ཐོག་ནས་ཨ་ནི་འདིའི་ཐོག་ལ་ཕྱག་ལས་གནང་མཁན་འབྲེལ་བ་ཡོད་པ་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་བ་གས་ང་ཚོ་སྙིང་ཁོང་རུས་པའི་གཏིང་ནས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་ད་ག་ནང་བཞིན་ང་ཚོའི་ལས་ཀ་བྱས་པ་དེ་ལ་ཡ་རྒྱབ་སྐྱོར་གནང་མཁན་ཨ་ནི་ཕྱི་ལོགས་ཀྱི་མི་མང་རེད། ཨ་ནི་ཚོང་པ་ཚོ་གི་དེ་ཅ་ལག་གཟིགས་མཁན་རེད། དེ་ཚོ་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་དེ། རྣམ་པ་ཚོ་གི་དགོངས་པ་བཞེས་སྟངས་དེ་འགྲིག་ཤག་བྱས་ཙང་དེ་ཡིན་དུས་རྣམ་པ་ཚོ་ལ་ཡིན་ན་ང་ཚོ་ཚང་མས་ཐུགས་རྗེ་ཆེ་ཞེས་ཞུ་ཡ་དེ་འདྲ་ཞིག་ཡིན། བྱས་ཙང་དེ་ཡིན་དུས་ཙང་ནས་ད་ལྟ་ཞིག་ལས་ཀ་དེ་ཧུར་ཐག་པ་ཐག་འགྲོ་གི་ཡོད་རེད། ད་དུང་ང་ཚོའི་བས་ད་ཅིག་སློབ་ཕྲུག་ཚོ་རྗེས་མ་ཚོ་ད་གུང་སེང་ནས་ཚུར་མ་ལེན་བར་དུ་ལ་ང་ཚོ་ལས་གཞི་དེ་མུ་མཐུད་ནས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དེ་རྣམ་པ་ཚང་མ་ཡང་རྣམ་པ་ཚང་མ་ལ་ཅིག་རྣམ་པ་ཚོ་ལ་ཡིན་ན་དེ་ད་རེས་ཀྱི་བོད་ཁྱིམ་གྱི་དྲ་རྒྱ་དེ་གཟིགས་ནས་ད་དེའི་ནང་ལ་ཅ་ལག་ག་རེ་ག་རེ་ཡོད་མེད་དེ་གའི་རྣམ་པ་ཚོ་གཟིགས་ཀྱི་རེད། དེ་ནང་བཞིན་ང་ཚོའི་ཡིག་ཚང་གི་ནང་ལོགས་ཡིན་ན་ད་ཕ་གིར་ཅིག་འགྲེམས་སྟོན་རུ་ཆུང་ཆུང་ཞིག་བཟོས་ཡོད། དེའི་ནང་ལ་རྣམ་པ་ཚོ་ཡིག་ཚང་དེ་བ་ཡང་ཕེབས་པའི་ཁ་ཐུག་ལ་གཟིགས་ཀྱི་རེད། རྣམ་པ་ཚོ་ཐུགས་ཁུར་དེ་འདྲ་ཡོད་པ་ནི་ཡང་དེ་ཚོའི་ནང་ནས་གཟིགས་ན་འགྲིག་གི་ཡོད་རེད། ད་ཟེར་ད་དེ་སྐུ་ཚེ་ཞུ་ཡ་མ་གཏོགས་ད་དེ་ཚོ་ཐུགས་སུ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེ་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་ཟེར་བྱས་རྣམ་པ་ཚོ་ལ་ངས་དེ་འདྲ་ཅིག་ཞུ་ཡ་ཡིན། དེར་འབྲེལ་བ་ཡོད་མཁན་ཚང་མ་དང་ཨ་ནི་དེ་ང་ཚོ་ཟོག་དེ་གས་དེ་ཨ་ནི་གཟིགས་མཁན་དེ་གས་ཚང་མ་ལ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་སོང་།